ག་ཟླ་བ་གི་དུས་ཚོད་འདིའི་ནང་ནས་ལ་དེ་ནས་ཚེ་ཐར་དང་སྲོག་བླུ་དཀའ་ཟས་དང་དམར་ཟས་ཟེར་ནས་མང་པོ་ཅིག་བཤད་བསྡད་རྒྱུ་ཡོད་པ་དེའི་ནང་ནས་ལ་ངས་དང་པོ་ཚེ་ཐར་དང་སྲོག་བླུ་དང་འབྲེལ་བའི་སྒོ་ནས་ཁྱེད་རྣམ་པ་རྣམས་ལ་ཁ་བརྡ་ཅིག་བྱེད། ཨོ་ཡ། ད་དཔེ་ཆ་བཞག་ན་ང་ཚོ་བོད་རིགས་མང་པོ་ཅིག་འགྲོ་འདུག་བྱེད་ས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་འམ་སྤུས་བདེ་གྲོང་ཁྱེར་འདིའི་ནང་ནས་ལ་ས་ག་ཟླ་བ་གི་ཚེས་པ་15་ཉིན་པོ། ཨོ་ལེ། ཤི་ར་ཡ་ང་བ་ཅིག་ནང་ལ་ཕར་རྒྱུགས་སོང་། དེ་ནས་བྱ་དང་འབུ་དང་སྦྲུལ་དང་སྦལ་བ་ལ་སོགས་པ་མང་པོ་ཅིག་སྐེ་བཅད་ས། ཁྲག་ལུས་ས། ཁྲི་ཆ་པག་ལ་སྐྱུར་ས་བརྩི་ས། སྙིང་ཡ་ང་བ་ཅིག་པག་དུ་ག་ས་ག་ལ་བསྐུར་ཡོད་དུ། ད་ཁྱེད་རྣམ་པ་ནང་ང་ལ་ཞལ་འདེབས་རེ་རྒྱོབ་ཤོག་ངས་དེ་རིང་ཤི་ར་འདི་གཙང་མ་བྱེད་ཞོར་ལ་ཡིན་ཟེར་དུས། ད་བོད་མི་རིགས་དེ་ཚོ་བསམ་ན་དངོས་གནས་ཡིན་ས་རེད་བསམ་ནས་སེམས་ནང་དུ་མི་བཟོད་ནས་དེའི་ལག་ནང་ལ་སྒོར་མོ་རེ་རེ་བརྗེས་ཡོང་དུས། ད་དེའི་ལག་ནང་ལ་སྒོར་མོ་ཁྲི་བཅུ་ཉི་ཤུ་སུམ་ཅུ་བཞི་བཅུ་ལྔ་བཅུ་དྲུག་ཅུ་ག་ཚོད་ལེན་དུ་ཡོད་ན། ཉི་མ་དེའི་ཁ་ཅིག་ཕར་བལྟས་ན་ཤི་ར་དེ་གཙང་མ་བྱེད་ཚུལ་དེ་བསམ་ཡ་འདྲ་ཅིག་ཡོད་རེད། ཡིན་ན་ཡང་ངས་ཁྱོད་ལ་བསམ་འདུན་ཞུ་རྒྱུ་ཅིག་ལ་ས་ག་ཟླ་བའི་ཚེས་པ་15་ཉིན་པོ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ཡིན་ན་རེད། གྲོང་ཁྱེར་སོ་སོ་གི་ནང་ནས་ཉ་དང་སྦྲུལ་དང་སྦལ་བ་དང་བྱ་དང་འབུ་ཟ་བསམ་མཁན་དེ་ཚོ་མི་ཁེ་ར་མ་ལ་ཟ་ལྟ་ཆོག་གི་མ་རེད། ཁོ་རང་ཚོ་ཟ་བསམ་ཚུལ་དེ་སྔ་ས་ནས་གྲ་སྒྲིག་བྱས་ཚར་རེད། ཟ་འགྲོ་གི་ཡོད་རེད། ཏག་ཏག་སེམས་ཁྲལ་དགོས་མ་རེད། ཨོ་ཅི་དེ་རེད། གཉིས་པ་དེ་ཁྱོའི་སྒོར་མོ་ཡོངས་སུ་རྫོགས་པ་དེ་ཤན་པ་གི་ལག་ནང་བླུགས་ཡོད་རེད། ཤི་ཉོ་བཤས་གསོ་བྱེད་དོན་གྱི་ལག་ནང་བླུགས་ཡོད་རེད། དེའི་ལག་ནང་ལ་སྒོར་མོ་ཡོད་ན་ཤི་ར་རྒྱ་ཇེ་ཆེ་གཏོང་རྒྱུ་དང་གསེར་གྱི་གཏོང་རྒྱུ་ཇེ་མང་ཡིན་པ་དེ་བཤད་མ་དགོས་པ་རེད། ཤན་པ་གི་ལག་ནང་ལ་སྒོར་མོ་ཡོད་ན་དེ་ཤི་ར་གི་ནང་གི་ལས་ཀ་ལས་ཟེར་མ་རྩ་རྒྱག་ལས་དང་གཅིག་པ་གཅིག་རྐྱང་རེད། དེ་ལ་དགེ་བ་ཡོད་ཀྱི་རེད་དང་སྡིག་པ་ཡོད་ཀྱི་རེད། ངེས་པར་དུ་བསམ་བློ་རེ་གཏོང་དགོས་ས་རེད། འོ་དེ་འདྲ་ཅིག་རེད། གསུམ་པ་དེ། ང་ཚོ་དངོས་གནས་དྲང་གནས་ཐབས་དང་ལྡན་པ། ཤེས་རབ་དང་ལྡན་པ། རྣམ་དཔྱོད་རིག་པ་དང་ལྡན་པ། དམ་པའི་ཆོས་ལ་བཤད་ན། འཇིག་རྟེན་མི་ལ་བཤད་ན། གཉིས་ཀ་ལ་མཚོན་ན་ལོས་ཡིན་བསམ་ཟེར་གྱི་ཁྱོད་ཚེ་ཐར་སྲོག་བླུ་གཏོང་སོང་ན། ང་ཚོ་འབྲོག་པ་མང་ཚོགས་མང་པོ་ཅིག་རང་ཚོའི་ཤོ་ལ་ཁ་ཆུ་འདི་ལ་ཁ། འབྲོག་པ་མང་ཚོགས་ད་འབྲོག་པ་རང་མགོ་མི་ཚུགས་ལ་མི་ཚུགས་ལ་རེད་འདུག་གི་མང་པོ་སྐྲག་མི་ཆོག་རེད། དེ་ཚོ་གི་ལག་ནང་ནས་ནོར་ནག་ཡོངས་སུ་རྫོགས་པ་དེ་ཁྱོད་ཀྱི་ཚེ་ཐར་སྲོག་བླུ་གཏོང་རོགས་ཀྱི་ཆོད་དུ། ཁོ་ལ་སྒོར་མོ་ཡོད་ནི་རེད། ཁོ་ལ་ཟོག་ཡོད་ནི་རེད། དེ་ཡོད་སོང་ན་དངོས་གནས་དྲང་གནས་ཆེས་མ་མཐའ་ཡང་ཟོག་དེ་ཚོ་ལོ་མང་པོར་སྐྱེ་ལ་སྲོག་ལྡན་འགྲོ་གི་ཡོད་རེད། ཉ་དང་འབུ་དང་དེ་ཚོ་ཚེ་ཐར་སྲོག་བླུ་གཏོང་ལས་དང་འདྲ་མ་རེད། ཉ་དང་འབུ་དེ་ཚོ་ཁྱོད་ད་ལྟ་ཤི་ར་སྒོ་ཧ་ལ་ཕོངས་ཡོད་ཡོད་ན་ཡང་། གི་ན་ལ་མངགས་ན་གཅིག་ན་ཆུ་གི་ནང་ནས་ཁ་དབུགས་འཕྲོད་མི་འཕྲོད། གཉིས་ན་ཁོང་ཚོ་ནང་ཕན་ཚུན་འདྲ་མི་འདྲ་རེད་ནས་དེ་མང་པོ་ཅིག་ཤི་འགྲོ་གི་འདུག་པ། ད་དེ་ཚོ་རྒྱས་པ་བཤད་དགོས་མ་རེད། ཁྱོད་ཚོ་ཤེས་འདུག་ཡོད་རེད། ཟོག་གི་ཚེ་ཐར་སྲོག་བླུ་གཏོང་རྒྱུ་ན་ཆེས་མ་མཐའ་ཡང་ངའི་ལག་ནང་ནས་ཟོག་མང་པོ་ཅིག་ཚེ་ཐར་སྲོག་བླུ་གཏོང་རྒྱུ་ཁ་ཆེ་དུ། ང་དགེ་མེད་སྡིག་ཅན་ཅིག་ཡང་ངས་བསད་དགོས་བསམ་ན་ཕར་ཚུར་ཁྱིམ་ཚང་དུ་ཚིག་ལ་བལྟས་ཁྱོད་ལ་ཁྱབ་བསྒྲགས་བཏུས་ཚར་དུས། ད་འདི་ཚོ་ཟོག་དེ་ཚོ་ཚེ་ཐར་སྲོག་བླུ་གཏོང་ཚར་རེད་ཟེར་ན་བསད་དགོས་ན་ཡང་བསད་དངོས་བསད་གི་མ་རེད། སྐད་ཆ་དྲང་མོ་དྲང་བཤད་ཡིན། དེའི་རྐྱེན་གྱིས་ཟོག་དེ་ཚེ་ཐར་སྲོག་བླུ་མང་པོ་ཅིག་ཞིང་འབྲོག་མང་ཚོགས་ལག་ནང་ནས་གཏོང་རོགས་བྱས་བཞག་ན། འབྲོག་པའི་མང་ཚོགས་ལག་ནང་ནས་ཨོ་ཁྱོད་སྒོར་མོ་མང་པོ་ཅིག་བསྡུ་རུབ་བྱས་ཏེ་ཚེ་ཐར་སྲོག་བླུ་གཏོང་རོགས་བྱས་བཞག་ཚེ་ཐར་སྲོག་བླུ་གཏོང་ཚར་དུས་ཨོ་ཟོག་དེ་དང་སྒོར་མོ་དེ་ཁོ་རའི་ལག་ནང་ལ་ཕར་སྤྲོད་ཤོག་དུ། དངོས་གནས་དྲང་གནས་ཚེ་དེ་ཡུན་རིང་པོ་ཅིག་ལ་གནས་འགྲོ་གི་རེད་ལ། འབྲོག་པའི་གི་གཏན་གྱི་ཡང་ཡག་པོ་གནས་འགྲོ་གི་རེད། འདི་གི་ཐོག་ནས་ལ་ང་ཚོ་ནམ་རྒྱུན་ནས་ལབ་རྒྱག་སྡོད་རྒྱུ། རང་ཚོད་མ་ཤོར་གཞན་སེམས་མ་དཀྲུག་ཟེར་དུས་ཀྱི་དོན་དག་དེ་ཡང་ཏག་ཏག་འགྲུབ་ཡོང་གི་རེད། ག་འདྲ་དེ་ནི་འགྲུབ་དགོས་ཀྱི་རེད་ཟེར་ན། མི་རིགས་ཀྱི་རང་ཚུགས་བཟུང་དགོས་ན་མི་རིགས་དེ་འཚོ་བའི་རྟེན་གཞི་དེ་བརྟན་པོ་ཅིག་དང་ཡག་པོ་ཅིག་ཡོད་དགོས་རེད་མ་གཏོགས། མི་རིགས་དེ་འཚོ་བའི་རྟེན་གཞི་མེད་ན་རང་ཚུགས་ག་འདྲ་བྱས་ནས་བཟུང་དགོས་ཀྱི་རེད། དཔེར་ན་སྔ་ཕྱི་ང་ཚོ་བོད་ཀྱི་ས་གནས་སོ་སོ་ལ་རྟ་ནོར་ལུག་གསུམ་མང་པོ་ཡོད་རེད་དེ། ཁ་ཚོ་དེ་རིང་ཉུང་ཉུང་རེད་འདུག་སྔ་ཕྱི་ང་ཚོ་བོད་ཀྱི་ས་གནས་སོ་སོ་ལ་འབྲོག་པ་མང་པོ་ཡོད་རེད་དེ། ཁ་ཚོ་དེ་རིང་ཉུང་ཉུང་རེད་འདུག་སྔ་ཕྱི་ང་ཚོ་བོད་ཀྱི་ས་གནས་སོ་སོ་ལ་ར་ཟེར་ཡ་དེ་མང་པོ་ཅིག་ཡོད་རེད། ཁ་ཚོ་དེ་རིང་ཕལ་ཆེར་ཟེར་མེད་པ་ཆགས་འདུག་ཚན་རིག་པ་ངོ་ཐད་ནས་བཤད་ན་ཡི་ག་དེ་ལ་ར་ཡོད་ན་ར་རྐང་པ་བརྫི་རྒྱུ་དང་ར་རིལ་མ་གཏོང་འདོད་རྒྱུ་ལ་སོགས་པ་འདི་ཚོ་ག་ལ་ཡིད་ལ་དགེ་མཚན་དང་ནད་ཡམས་མང་པོ་སྔོན་འགོག་བྱེད་ཐུབ་པ་དེ་དངོས་ཁམས་ཚན་རིག་པ་གི་བརྟག་དཔྱད་ཞིབ་འཇུག་བྱས་ནས་ས་ལྷུང་གི་བསྟན་བཞག་ཡོད་རེད། བཤད་བཞག་ཡོད་རེད། དེ་འདྲ་ཅིག་ཡིན་དུས་ང་ཚོ་དེ་དག་ཡོངས་སུ་རྫོགས་པ་སྒོ་ནས་རྟ་ནོར་ལུག་གསུམ་རེད། དེ་ཚོ་ཡོངས་སུ་རྫོགས་པ་སྒོ་ནས་རིམ་པ་བཞིན་དུ་ཇེ་ཉུང་ཇེ་ཉུང་ཇེ་ཉུང་རེད་འགྲོ་དུས། མི་རིགས་ཀྱི་འཚོ་བའི་རྟེན་གཞི་མེད་ན། འཚོ་བའི་རྟེན་གཞི་མེད་ན་ལྷབ་སེ་མ་རང་ཚུགས་ཤོར་ནས་ལུས་འགྲོ་གི་རེད་མ་གཏོགས། ཡར་རང་ཚུགས་བྱས་ནས་ཏོག་ཏོག་བྱས་ནས་སྡོད་ཐུབ་ཀྱི་མ་རེད། སྒྲོག་སྟོང་པ་ཅིག་ཚོ་ཚོ་ཅིག་ཡོད་ན་སྡོད་རྒྱུ་མ་རེད། མ་ལུས་འགྲོ་གི་རེད། ཁི་གེ་སྟོང་པ་ཏོག་ཏོག་ཅིག་ཡོད་རྒྱུ་མ་རེད། ངོ་དེ་འདྲ་རེད། དེ་གི་ཐོག་ནས་ལ་ང་ཚོ་དངོས་གནས་དྲང་གནས་འཚོ་བའི་རྟེན་གཞི་དེ་ཡག་པོ་ཅིག་ཡོད་ན་རང་ཚུགས་བཟུང་དགོས་རེད། ཆོས་དགེ་བ་ཟེར་ན་འདྲ་ཡོང་གི་རེད། མི་རིགས་ཀྱི་འཚོ་གནས་ཟེར་ན་འདྲ་ཡོང་གི་རེད། ད་རང་ཚུགས་དེ་ཡག་པོ་ཅིག་བཟུང་བསྡད་ན་དེ་གཞན་སེམས་ཟེར་ཡ་དེ་ཁྱོན་ནས་དཀྲུག་དགོས་ཤེས་དོན་དག་ཡོད་མ་རེད། དེ་ནས་ང་ཡི་དངོས་གནས་དྲང་གནས་འོ་ལེ་ད་སྐད་ཆ་རྫིག་པོ་ཅིག་བཤད། ས་ག་ཟླ་བ་ཟེར་ནས་བཤད། དཀར་ཟས་དམར་ཟས་ཟེར་ནས་བཤད་ན་ཡང་དོན་གོ་ཅིག་ཡོད་རེད་མ་གཏོགས། ད་ལྟའི་མང་ཚོགས་ལ་ཆ་མཚོན་ནས་བཤད་ན་ང་ཚོ་ཞིང་འབྲོག་མང་ཚོགས་དེ་ཚོ་དངོས་གནས་དྲང་གནས་འཚོ་བའི་རྟེན་གཞི་ལ་ཉེན་ཁ་པོ། དབྱར་རྩྭ་དགུན་འབུ་ལ་གོང་མི་ཕོད། ཞོར་ལས་ནི་མེད། ཚོང་ལས་བྱེད་མཁན་ནི་མང་པོ་མེད། ལས་ཀ་འདྲ་མི་འདྲ་ཚན་རིག་ལག་རྩལ་ལ་སོགས་པ་ནི་ཅི་གང་ལས་མི་ཤེས། དེ་ནས་འབྲོག་པའི་གི་རང་ཚུགས་དེ་ཤོར། འོ་ལེ་རང་ཚུགས་དེ་ཤོར་འགྲོ་དུས་ད་ག་ལ་གང་ཚ་ཆགས་འགྲོ་དུས་གྲོང་ཁྱེར་སོ་སོ་ནང་ལ་ད་ཧྥུའུ་ཡན་འདྲ་ཟེར་གཡོག་པོར་བྱས་ནས་སྡོད། གླ་ཟན་བྱས་ནས་སྡོད་ལ་ལ། ཨོ་ཚང་མ་གཡོག་པོ་དེ་ཆགས་སོང་ན་དེ་ནས་རང་ཚུགས་ག་འདྲ་བྱས་ནས་བཟུང་དགོས་གི་རེད། ལ་ལ་གི་རྐུ་འཕྲོག་བཅོམ་ཚུལ་བྱས་ནས་བཙོན་ཁང་ནང་ལ་འཛུལ། ཨོ་ལ་ལ་ནི་རང་གི་འབྲོག་པ་དེ་ཕར་མེད་པ་བཏང་ནས་ག་ཤེད་ཅིག་ལ་འགྲོ་ཚར་དུས་གཡོག་པོ་བརྒྱབ། གཡོག་བརྒྱབ་ཟླ་བ་རེ་ལ་སྒོར་མོ་སྟོང་ཕྲག་ཡར་ཟེར་ཨ་ལ་བཏང་ནས་བསྡད་སྡོད་གི་ཡོད་རེད། དེ་འདྲའི་བྱེད་མ་དགོས་པ་ཙམ་གྱིས་རང་གི་མི་རིགས་དེ་འཚོ་གནས་དེ་ཡར་རྒྱས་དང་རྟེན་གཞི་ དེ་ནས་རྗེས་ནས་ང་ཚོ་ཚེ་ཐར་དང་སྲོག་བླུ་དཀར་ཟས་དང་དམར་ཟས་ཟེར་མི་གཞན་པ་གི་མིག་ལམ་ནས་བཤད་ན་ཡང་འདི་མི་རིགས་འདི་བཤད་ན་བཤད་ཆོག་ཆོག་རེད་བསམ་ཡ་འདྲ་ཅིག་ཡོང་གི་ཡོད་རེད། དེའི་ཐོག་ནས།